ད་ལྟ་ང་རང་ལངས་སའི་གནས་དེ་ཨ་ནི་ལ་དྭགས་མཁར་གདོང་ལ་ལ་ཆགས་བསྡད་ཡོད། མཁར་གདོང་ལ་ལ་བརྩིས་པ་ཡིན་ན་ད་ལྟ་འཛམ་གླིང་ནང་གི་ཨ་ནི་མོ་ཊ་རྒྱ་ལམ་ཡོད་མཁན་གྱི་ཨ་ནི་རི་མཐོ་ཤོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་རིང་གི་ད་ལྟ་ལས་འགུལ་གཙོ་བོ་དེ་ད་ལྟ་ལ་དྭགས་བསོད་ནམས་གླིང་ཨ་ནི་རང་དབང་རྒྱབ་སྐྱོར་ཚོགས་པ་གིས་གོ་སྒྲིག་ཞུས་པའི་པེ་ཅིང་ཨོ་ལིམ་པིག་རྩེད་འགྲན་འདི་ལ་ཨ་ནི་མཐའ་གཅིག་ཏུ་ངོ་རྒོལ་གྱི་རྣམ་པ་དང་། ཡང་ཨ་མི་རི་ཀའི་རྒྱལ་སྤྱིའི་NBA་ལག་རྩེད་སྤོ་ལོ་བ་Enes Kanter Freedom་ལགས་ཀྱིས་ཨ་ནི་དུས་ནས་དུས་སུ་རྒྱ་ནག་ལ་ངོ་རྒོལ་གྱི་རྣམ་པ་དང་ཨ་ནི་བོད་དོན་ལ་རྒྱབ་སྐྱོར་མཚོན་ཆེད་གཏམ་བཤད་དྲ་ཐོག་ལ་སྤེལ་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ལས་འགུལ་ཞིག་སྤེལ་འདུག་ཨ་ནི་ཁོ་རང་ཚོས་དེ་རིང་གི་སྤེལ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཁོ་རང་ཚོས་འདི་གསུང་གི་འདུག་ད་ད་རིང་ཕྱི་ཟླ་12་ཀྱི་ཨ་ནི་ཚེས་4་ནས་བརྩིས་ན་ཨ་ནི་ཟླ་བ་2་ཀྱི་རྗེས་ལ་ཨ་ནི་དགུན་དུས་ཁ་ཆེ་ཨོ་ལིམ་པིག་རྩེད་འགྲན་དེ་ཚོགས་གཏན་འཁེལ་གྱི་ཡོད། བོད་རྒྱལ་ལོ། བོད་རྒྱལ་ལོ། ད་རེས་ལས་འགུལ་གྱི་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན། པེ་ཅིང་ནང་ལ་རྒྱལ་སྤྱིའི་རྩེད་འགྲན་གྱི་ཨོ་ལིམ་པིག་དེ་ང་ཚོ་བཙུགས་ཆོག་གི་མེད། འདི་ལ་ནི་ད་ད་ལྟ་ང་ཚོ་འཛམ་གླིང་ལ་ད་ག་ང་ཚོ་གི་ཁྱབ་བསྒྲགས་བྱེད་དགོས་ཡ་གཅིག་འདི་རེད། གཉིས་པ་དེ་ང་ཚོ་ག་རེ་ལབ་ན། ཨེ་ནེས་ཀན་ཊར་མཆོག་གིས་ང་ཚོ་བོད་དོན་སྒང་ལ་ཡང་ན་འགྲོ་བ་མིའི་ཐོབ་ཐང་སྒང་ལ་དེ་བས་ཞིག་ང་ཚོ་ལ་ཁོང་ཚོ་གིས་ཁོས་ཀྱིས་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན། ང་ཚོ་དེ་ལ་ད་ལ་དྭགས་སླེབས་ནས་བྱས་ནས་དེ་ད་དེ་ལ་དཔེར་ན་ཆ་བཞག་ན་ཧའིཊ་དེ་བརྩི་བ་འདྲ་བོ་བྱས་ན་རྒྱ་མཚོ་ནས་བརྩིས་ནས་ཀུམ་ཁྲི་ཕི་ཊི་18000་རེད། World highest motorable road 18,000 feet. འོ་འདི་རེད། ཨན་དེ་བར་དུ་ལ་ང་ཚོ་གི་ད་གྲངས་ཚད་འདྲ་བོ་ཚད་ན་ད་ད་ལྟ་དེ་ལ་ཕལ་ཆེར་མའི་ནས་ཚག་འདི་རེད་ཤག 20་དང་15་འདི་བར་དུ་རེད་ཤག་རོ། ཨན་དེ་འདྲས་ཅིག་ལ་ང་ཚོ་གི་གས་མཐོང་གི་མི་འདུག་ལབ་ནས་འདི་ང་ཚོ་ལ་སྤོབས་པ་ཤུགས་ཆེན་པོ་ཞེ་པོ་ཞིག་སྐྱེས་སོང་། ཨ་ནི་ཨེ་ནེས་ཀན་ཊར་མཆོག་ལ་ཨ་ནི་ང་ཚོ་བོད་ཕྱི་ནང་གཉིས་ཆ་གི་བོད་མིའི་ཚབ་ཞུས་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་འདི་གཅིག་ཡིན་ལ། དུས་དྲན་དང་འདི་ཚོ་ད་གལ་ཆེན་པོ་རེད། ཨ་ནི་མི་མང་ཡིན་ན་གལ་ཚང་མ་མཉམ་ཞུགས་ཐོག་ནས་ཡོང་གི་ཡོད་རེད། ཡིན་ན་ད་ལྟ་འདི་པེ་ཅིང་ཨོ་ལིམ་པིག་བོའི་ཀོཊ་དང་ཨ་ནི་ཨེ་ནེས་ཀན་ཊར་ཕི་རི་ཌམ་ཐེང་ཀིའུ་ལབ་ཡ་འདི་ཚོ་དོ་བདག་གི་ད་ག་ལབ་དགོས་རེད། ལས་འགན་ཅིག་ཆགས་ཀྱི་ཡོད་རེད་བ། དེ་ལས་འགན་སོང་ཙང་ཨ་ནི་སོ་སོ་རང་གི་ལས་འགུལ་སྤེལ་འདི་འདྲས་བྱས་ན་ཡག་པོ་ཡོད་རེད། ང་ཚོ་ཡག་པོ་མཐོང་སོང་། དེ་ཕྱིན་ལས་འགུལ་དེ་སྤེལ་ཡིན་པ། སྦག་སྦག་བཏང་ནས་ཧའི་ཨེསཊ་མོ་ཊོར་བལ་ད་ལྟ་དེ་པཱས་དེ་མི་དཔེ་མ་སྲིད་མཐོན་པོ་རེད། ཨ་ནི་དེ་ལ་གཅིག་ཡོང་ན་ང་སཔོར་ཊི་བྱེད་རོགས་བྱེད་ལབ་ནས་མ་འོངས་པ་བོད་པ་སུ་ཡིན་ན་བོད་པ་ཡིན་འདྲ་ཕྱི་ལོགས་ཡིན་འདྲ་སཔོར་ཊི་བྱེད་མཁན་བྱུང་ན་དཔེ་མ་སྲིད་ཡག་པོ་འདུག་བསམ་སོང་། ཨོ་ལིམ་པིག་ཨེ་སོ་སི་ཨེ་ཤན་གྱིས་དེ་འདྲའི་ཅིག་ལ་རྒྱ་ནག་ལ་གོ་སྐབས་སྟེར་བ་ལ་བློ་འཚབ་ཡོད། དེ་འདྲའི་གདུག་རྩུབ་འོག་ལ་ད་དུང་དེ་འདྲའི་རྒྱབ་སྐྱོར་ཅིག་ཁོང་ཚོ་ལ་ཡ་པེ་ཅིང་ལ་དེ་འདྲའི་རྒྱབ་སྐྱོར་ཅིག་བྱས་པ་ལ་ཡ་དཔེ་མི་སྲིད་པའི་ངོ་རྒོལ་ཡོད་ཞུ་ཡ་ཡིན། སྦག་སྦག་སྐོར་སྐྱོད་མཉམ་དུ་ད་ལན་ལས་འགུལ་དང་འབྲེལ་མི་མང་ལ་འགྲེམས་ཡིག་འགྲེམས་པའི་ལ་དྭགས་ཡུལ་མི་བཀྲ་ཤིས་དོན་གྲུབ་ལགས་ཀྱིས་བོད་མི་ཚོར་རང་རང་རྒྱལ་ཁབ་ནས་ཕྱིར་འབུད་བཏང་བ་དང་རྒྱ་ནག་ཁོ་རང་ཚོ་ག་དགའ་སྤྲོ་སྣང་གི་ཨོ་ལིམ་པིག་ཚོགས་རྒྱུ་དེ་མཐའ་གཅིག་ཏུ་འགྲིག་གི་མེད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་དོན་ལ། ཡོད་ཀ་ནས་ཡུལ་པོ་ཁོང་བཟོ་ཁོང་ཡོད་འདུག་ཁོང་རང་བཞུགས་སེ་འདུག་དེ་ཙོག་ཤོད་སེ་ང་ཚ་རང་བར་ག་སྐྱིད་སྐྱིད་བྱོན་འདུག་ཅེས་པོ་འདུག་འདུག་ཅག་ནོག་མ་ནོག་མ་ལྡེ་མིག་མ་ནོག་ད་ལས་འགུལ་འདི་འདྲའི་དམིགས་བསལ་གྱི་ང་ཚོ་དཔེ་དེ་གལ་ཆེན་པོ་ཅིག་ད་ང་ཚོ་གི་ག་གམ་གྱི་ད་ཕྱི་ལོགས་མི་ལ་ད་འདིའི་སྐོར་ཐོག་ལ་ཧ་གོ་ཅིག་ཨ་ནི་རྒྱ་ནག་གི་ད་ག་གམ་གྱི་མནར་གཅོད་བཏང་གི་ཡོད་ད་དམར་གཅོད་བཏང་གི་ཡོད་དེ་ཚོ་ཧ་གོ་ཡ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ར། ཨ་ནི་དེ་འདྲའི་མ་འོངས་པ་དེ་འདྲའི་རོ་བྱུང་ན་ད་ང་རང་ཚོ་གཞོན་སྐྱེས་ཡིན་ན་རེད། ང་རང་ཚོ་མ་འོངས་པ་སོན་རྩ་དེ་ཚོ་ལ་དཔེ་ཧ་གོ་ཡ་དེ་ཚོ་དམིགས་བསལ་གལ་ཆེན་པོ་ཆགས་ཀྱི་འདུག་གཞན་པ་དེང་སང་ད་ང་རང་ཚོ་སོན་རྩ་མང་ཆེ་བོད་མཉམ་དུ་འབྲེལ་བ་ཐག་རིང་པོ་ཆགས་དུས་ཨ་ནི་ཡང་ད་ང་རང་ཚོ་གི་ད་ཅིག་བོད་པ་ག་ཅིག་ཅིག་ཡོད་ར། ད་བོད་པ་ཡིན་ལ་ཡ་ད་བོད་ཀྱི་འཐབ་རྩོད་སྐོར་ཐོག་ལ་ཨ་ནི་ད་ཅིག་ཉེན་ཁ་མཐོང་དུས་དེ་འདྲའི་རོ་ལས་འགུལ་ཆུང་ཆུང་ཞིག་ནས་བས་ཨ་ནི་ད་གུ་ཡངས་ལ་ཨ་ནི་དཔེ་མི་སྲིད་ཀྱི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་